ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་མཁན་པོ་བསྟན་འཛིན་ལ་གཅོད་ཀྱི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་བ་ཡིན། བཀྲ་ཤིས་བདེ་ལེགས་མཁན་པོ་ལགས། བཀྲ་ཤིས་བདེ་ལེགས། དེང་སང་སྤྱིར་བཏང་གི་གཞོན་སྐྱེས་མང་པོ་ཅིག་གཅོད་ལ་དོ་སྣང་ཞེ་པོ་གནང་གི་འདུག་བ་ལགས། ག་རེ་བྱས་གནང་གི་ཡོད། ད་དེ་ང་རང་གི་འདུག་བསམ་ཚུལ་ལ་ར། སྤྱིར་བཏང་གི་གཅོད་བཏང་ཡ་ཅིག་ར། གཅོད་བཏང་ཡ་དེ་ང་རང་ཚོ་ཉམས་ལེན་གཞན་པ་དང་མི་འདྲ་བ་ཅིག་གོ། གཅོད་དེ་བཏང་བའི་སྐབས་ལ་ཅིག་ཌ་རུ་དཀྲོལ་ཡས་དང་དྲིལ་བུ་དཀྲོལ་ཡས་དང་རྐང་གླིང་བུ་ཡས་དང་ནི་གཅོད་ཀྱི་གདངས་དེ་དཔེ་སྙན་པོ་ཅིག་འདོན་དགོས་ཡོད་རེད་བ། ཅིག་དེའི་རྒྱུ་མཚན་གྱིས་ཅིག་ད་ཁྱེད་རང་གི་མི་ཚང་མ་ཅིག་དེང་དུས་ད་ག་ལ་བར་མི་དེ་མི་ཚང་མ་ཅིག་མིའུ་ཟིག་དེ་འདྲ་ལ་ཅིག་མིའུ་ཟིག་གི་དབྱིངས་འདྲ་བ་ཅིག་ཡོད་དུས་སྐབས་ལ། གཅོད་དེ་ཁོ་མིའུ་ཟིག་གི་བཟོ་འདྲ་ཅིག་བྱས་ནས་ཨ་ནི་ཅིག་མི་མང་པོ་ཅིག་གཅོད་ལ་དོ་སྣང་འདྲ་བ་ཅིག་སླེབས་ཀྱི་ཟེར་འདུག་ལྟ་དུས་ལ་ནི། མང་ཆེ་བ་ཅིག་མི་མང་ཆེ་བ་གཅོད་ལ་དོ་སྣང་སླེབས་དགོས་རྒྱུ་མཚན་དེ་ཁོ་གཅོད་དེ་ཅིག་མིའུ་ཟིག་གི་བཟོ་འདྲ་ཅིག་ཡོད་རེད་བ། ཁོ་གདངས་སྙན་པོ་འདོན་ཡས་དང་ཅིག་ཌ་རུ་དང་དྲིལ་བུ་དང་རྐང་གླིང་བུ་དགོས་ཡས་དང་ཅིག་ཉམས་ལེན་གཞན་པ་དང་མི་འདྲ་བ་དེའི་སྐོར་ལ་ཨེག་ཊིབ་ཡོད་ཀྱོག་ཉམས་ལེན་ཅིག་ཡོད་རེད་བ། དེའི་རྒྱུ་མཚན་གྱིས་མི་མང་པོ་ཅིག་ཁོ་གཅོད་ལ་ཅིག་དོ་སྣང་འདྲ་བ་ཅིག་སླེབས་བསྡད་ཡོད་ས་འདུག་ང་རང་གི་བསམ་ཚུལ་རེད་ད་ཡང་། ཨ་ནི་སྤྱིར་བཏང་གི་གཅོད་ལ་དོན་དག་དེ་ག་རེ་ཡིན་ན། ད་སྤྱིར་བཏང་གི་གཅོད་ལབ་པའི་སྐབས་ལ་ང་ཚོ་བོད་པའི་ཚིག་ལ་གཅོད་ལབ་ཡ་དེ་མེད་པ་བཟོ་བ་ལ་གཅོད་ལབ་ཡ་ར། ཁོ་མེད་པ་བཟོ་བ་ཅིག་ལ་གཅོད་ལབ་ཡ་རེད་སྤྱིར་བཏང་། ད་ཁོ་ད་གཅོད་དེ་བཏང་བྱས་ར་བ། ད་གཅོད་ག་རེ་ཡིན་ན་རེད། དཔེར་ན་ཀུ་ས་ལའི་གཅོད་ཡིན་ན་རེད། ལུས་སྦྱིན་གྱི་གཅོད་ཡིན་ན་རེད། ག་རེ་ཡིན་ན་ཡང་གཅོད་དེ་བཏང་བའི་སྐབས་དེ་ལ་ཨ་ནི་ཅིག་གཅོད་དེ་གདངས་ད་གདངས་སྙན་པོ་བཏང་། ཨ་ནི་དེ་སྐབས་དེ་ལ་རྐང་གླིང་བུས་ནི་ཌ་རུ་དཀྲོལ་དྲིལ་བུ་དཀྲོལ་ཅིག་བྱེད་དུས་སྐབས་ལ། ཨ་ནི་ད་ཁོ་གཅོད་གཅོད་བྱེད་ར་བ། ད་མེད་པ་བཟོ་ཡ་དེ། མེད་པ་བཟོ་ཡ་དེ་ག་རེ་མེད་པ་བཟོ་བ་ལབ་ན། མེད་པ་བཟོ་ཡ་དེ་བདུད་བཞི་པོ་དེ་མེད་པ་བཟོ་བ། བདུད་བཞི་པོ་དེ། བདུད་བཞི་པོ་དེ་ག་རེ་ཡིན། ད་བདུད་བཞི་པོ་དེ་སྤྱིར་བཏང་གི་ང་ཚོ་མདོ་ཡི་ལུགས་ཀྱི་ལྟར་ན་མིང་ཁ་ཁ་ཡོད་རེད། སྔགས་ཀྱི་ལུགས་ལྟར་ན་མིང་ཁ་ཁ་ཡོད་རེད། ཁོ་དོན་དག་གཅིག་པ་རེད། མིང་ཁ་ཁ་རེད། མདོ་གི་ལུགས་ནས་ཕུང་པོའི་བདུད་ཟེར་ནས་གཅིག་ཡོད་རེད། ཨ་ནི་འཆི་བདག་གི་བདུད་ཟེར་གཅིག་ཡོད་རེད། ཨ་ནི་ལྷ་ཡི་བུའི་བདུད་ཟེར་གཅིག་ཡོད་རེད། ཉོན་མོངས་པའི་བདུད་ཟེར་གཅིག་ཡོད་རེད། ཨ་ནི་སྔགས་ཀྱི་ལུགས་ཀྱི་ལྟར་ན་བཤད་དུས་སྒང་ལ་ཁོ་ཐོགས་བཅས་ཀྱི་བདུད་ཟེར་གཅིག་ཡོད་རེད། ཨ་ནི་ཐོགས་མེད་ཀྱི་བདུད་ཟེར་གཅིག་ཡོད་རེད། དེ་ནི་དགའ་བྲོད་ཀྱི་བདུད་ཟེར་གཅིག་ཡོད་རེད། སྙེམས་བྱེད་ཀྱི་བདུད་བཞི་ཡོད་རེད། བདུད་མིང་ཁ་ཁ་རེད། ཡིན་ནོ་དོན་དག་གཅིག་པ་རེད། གང་ཡིན་ཟེར་ན། དང་པོ་ངས་ཕུང་པོའི་བདུད་ལབ་སོང་ཨ། ང་རང་ཚོའི་ཕུང་པོ་འདི་བདུད་ག་འདྲ་བྱེད་དགོས་ལབ་ན། ཕུང་པོ་ལྔ་པོ་འདི་གྲུབ་ནས་བཟུང་སྟེ་ཨ་ནི་ཅིག་ན་ཡས་དང་ཚ་ཡས་དང་ཚང་མ་སྡུག་ཚང་མ་སླེབས་བསྡད་ཀྱི་རེད་བ། དེའི་རྒྱུ་མཚན་གྱིས་ཕུང་པོ་ལྔ་པོ་དེ་ལ་ཕུང་པོའི་བདུད་ལབ་ཡོད། ཨ་ནི་འཆི་བདག་གི་བདུད་ཟེར་དེ་ཤི་ཡས་དེ་རེད་ད། ཁོ་ཤི་ཡས་ཀྱི་འཆི་བདག་གི་དུས་ཚོད་ལ་སླེབས་ན་ཁོ་ཤི་ཡས་ཀྱི་ཤི་ཡས་རང་རེད་མ་གཏོགས་ར་སོ་སོ་ལ་རང་དབང་མི་འདུག་བ། རེད། དེའི་རྒྱུ་མཚན་གྱིས་ཁོ་ཤི་ཡས་དེ་ཁོ་འཆི་བདག་གི་བདུད་ལབ་ཡོད། ཨ་ནི་ལྷ་ཡི་བུའི་བདུད་ལབ་དེ་སེམས་པ་དེ་ཡེངས་འགྲོ་ཡས། བློ་དེ་སེམས་པ་ནང་བློ་ར་བ། བློ་དེ་ཆོས་ལ་མ་འགྲོ་བ་བྱས། བློ་དེ་ཆོས་ཀྱི་ལྡོག་ཕྱོགས་ཀྱི་ངེས། ཆོས་མ་ཡིན་པ་ཀྱི་ངེས་ལ་བློ་སེམས་པ་ཡེངས་བསྡད་ཀྱི་ར་བ། དེ་ལ་ལྷ་ཡི་བུའི་བདུད་ལབ་ཡོད། ཉོན་མོངས་པའི་བདུད་ཟེར་ནི་ད་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་ད་ཅིག་སོ་སོ་གཟུགས་པོ་དེ་ཡིན་རྒྱུ་མི་གཙང་བའི་རང་བཞིན་རེད་དེ། སོ་སོ་གཟུགས་པོ་དེ་གཙང་བ་ཡིན་པ། གཙང་བ་ཡིན་པ་འཛིན་པའི་བློ་བྱེད་ར་བ། དེ་དང་ནི་ཅི་ཡང་སོ་སོ་གཟུགས་པོ་དེ་བདེན་པར་གྲུབ་ཡོད་མ་རེད། ཡིན་ནའང་སོ་སོ་གཟུགས་པོ་དེ་བདེན་པར་གྲུབ་པ་ཡིན་བསམ་པའི་བློ། དེ་འདྲ་བའི་ད་མི་རྟག་པ་ལ་རྟག་པ་འཛིན་མེད་དང་། བདེན་པ་མ་ཡིན་པ་ལ་བདེན་པར་གྲུབ་པ་འཛིན་ཡས་དང་། དེ་ཚོ་ཚང་མ་ཚུལ་བཞིན་མ་ཡིན་པའི་བློ་ཚང་མ་ར་བ། ཨ་ནི་ཉོན་མོངས་པའི་བདུད་ལབ། ད་དེ་ད་མེད་པ་བཟོ་དགོས་ཡ་དེ་བདུད་བཞི་པོ་དེ་མེད་པ་བཟོ། བདུད་བཞི་པོ་ནང་ལ་ཡང་གཙོ་བོ་ཨ་ནི་ད་ལྟ་དེ་ཉོན་མོངས་པའི་བདུད། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ། འོ་དེ་མེད་པ་བཟོ་དགོས། གང་ཡིན་ཟེར་ན། ང་ཚོ་ཤིང་སྡོང་འདི་གཏུབ་དགོས་ན། ཁོ་ཡལ་ག་གཅིག་པུ་གཅིག་གཏུབ་བྱས་ན། ལོ་རྗེས་མ་ཡང་བསྐྱར་ཡར་ལ་སྐྱེ་ལེགས་ར། ཤིང་སྡོང་གི་རྩ་བ་འདི་གཏུབ་བྱས་ན་ཁོ་སྐྱེ་མེད་གི་ཆགས་ར། དེ་ནང་བཞིན་གྱི་བདུད་བཞི་ནང་ནས་གཙོ་བོ་རྩ་བ་ཉོན་མོངས་པའི་བདུད་དེ་མེད་པ་བཟོ་བྱས་ན། ཨ་ནི་བདུད་ཐམས་ཅད་མེད་པ་ཆགས་འགྲོ། དེ་ཡིན་དུས་བཅད་གཙོ་བོ་དེ་གང་ཡིན་ཟེར་ན་ཉོན་མོངས་པའི་བདུད་དེ་མེད་པ་བཅད་དགོས། ད་མེད་པ་བཟོ་ཡ་གཙོ་བོ་དེ། ཨ་ནི། ད་ག་རེ་བཅོས་པ་རེད། གཙོ་བོ་བཅོས་ཡ་ཅིག་ཡོད་རེད་བ། བཅོས་ཡ་གཙོ་བོ། དེ་རང་རེད། བཅོས་ཡ་གཙོ་བོ་ཉོན་མོངས་པའི་བདུད། ཉོན་མོངས། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ། འོ་དེ་བཅོས་དགོས་རེད། ད་དེ་མེད་པ་བཟོ་དགོས་རེད། ད་མེད་པ་བཟོ་ཡ་དེ་ག་རེ་གིས་མེད་པ་བཟོ་དགོས་ལབ་ན། འདོན་པ་ཅིག་བཏོན་རེད་བ། འདོན་པ་དེ་གདངས་སྙན་པོ་བཏོན་རེད་བ། ཨ་ནི་ཌཱ་རུ་དཀྲོལ། དྲིལ་བུ་དཀྲོལ། རྐང་གླིང་བུས། དེ་ཙམ་ཅིག་གིས་ཨ་ནི་དེ་བྱས་པ་དེ་གིས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་དེ་མེད་པ་བཟོ་ཐུབ་ཀྱི་རེད་པས་ལབ་ན། ཐུབ་མ་རེད། དེ་ཐུབ་མ་རེད། ད་གཅོད་བཏང་པའི་སྐབས་དེ་ལ་ར། དང་པོ་ཉིད་ལ་སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་སོང་། དེ་ནས་བྱང་ཆུབ་ཀྱི་སེམས་དང་བྱམས་དང་སྙིང་རྗེ་སྒོམ། དེ་དང་མཉམ་དུ་ལ་ནི་བདག་མེད་པའི་དོན་ལ་བསམ་བློ་བཏང་། སྟོང་པ་ཉིད་ཀྱི་དོན་ལ། ད་ཚིག་ནང་ཡོད་ར་འོ་རང་། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ། ཆོས་ཐམས་ཅད་བདེན་པར་མ་གྲུབ་པའི་ཚིག་དང་དེ་བདེན་པ་དེ་གཅོད་བཏང་བའི་ཚིག་དེ་ལ་ཡོད་རེད། ད་གཅོད་བཏང་བའི་སྐབས་དེ་ལ། དེ་དང་མཉམ་དུ་ལ་ཚིག་དེ་ལ་བསམ་བློ་བཏང་ནས་སྒོམ་ཡོང་དུས་སྐབས་ལ། གཅོད་བཏང་ཡོང་དུས་སྐབས་ལ། དེ་ནས་ག་ལེ་ག་ལེ་ལ་ནི་གོམས་འདྲིས་ཐེབས་ནས་ནི་ཤེས་རབ་ཀྱི་རྩལ་སྦྱར་བ། ད་ལྟ་ཉོན་མོངས་ཁ་ས་བ་དང་། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་བློ་ཤེས་རབ་སྦྱར་བ། དེ་ཤེས་རབ་ཀྱི་རྩལ་དེ་ཡར་ཡར་རྒྱས་ལེགས། ཤེས་རབ་ཀྱི་རྩལ་དེ་ཡར་ཡར་རྒྱས་ཡོང་དུས་སྐབས་ལ། དེ་ནས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་སྦྱར་བ། ཚུལ་བཞིན་མ་ཡིན་པའི་གི་འཛིན་པའི་བློ་སྦྱར་བ། དེ་མར་ཉུང་དུ་ཉུང་དུ་ཉུང་དུ་ཆགས་འགྲོ། ད་གཙོ་བོ་གཅོད་ཡ་དེ་ག་རེ་གིས་གཅོད་དགོས་ལབ་ན། ཐབས་དང་ཤེས་རབ་ཟུང་དུ་འཇུག་པའི་སྒོ་ནས་གཅོད་ཀྱི་ཉམས་ལེན་བྱས་ནས་བདག་མེད་པ་རྟོགས་པའི་ཤེས་རབ་ཀྱི་རྩལ་སྦྱར་བ་དེ་གིས་ཨ་ནི། ཤེས་རབ་ཀྱི་བློ་དེ་གིས་ད་ཨ་ནི་བདུད་བཞི་པོ་ནང་ནས་གཙོ་བོ་ཉོན་མོངས་པའི་བདུད་དེ་མེད་པ་བཟོ། གཅོད་བྱ་ག་རེ། གཅོད་བྱ་དེ། གཅོད་བྱ་དེ་ད་བདུད་བཞི་པོ་དེ་རེད། བདུད་བཞི་པོ་དེ་རེད། བདུད་བཞི་པོ་ནང་ནས་གཙོ་བོ་ཉོན་མོངས་པའི་བདུད། ད་ལྟ་དེ། མདོ་ཡི་ནང་ནས་མདོ་ཡི་ཕྱོགས་ནས་མིང་ཉོན་མོངས་པའི་བདུད་ལབ་ཡོད་ར། ཨ་ནི་ད་ལྟ་སྔགས་ཀྱི་ཕྱོགས་ནས་མིང་ག་རེ་ཟེར། སྙེམས་བྱེད་ཀྱི་བདུད་ལབ་ཡོད། ཡིན་རྒྱུ་གི་གཅིག་པ་གཅིག་རྐྱང་རེད། མིང་ཁ་ཁ་མ་དོན་དག་གཅིག་པ་རེད། ཚུལ་བཞིན་མ་ཡིན་པའི་བློ། དཔེར་ན་ཚུལ་བཞིན་མ་ཡིན་པ་ཟེར་དུས། ང་ཚོ་གཟུགས་པོ་འདི་རྣག་དང་ཁྲག་དང་རུས་པ་དང་རྒྱུས་པ་དང་དེ་འདྲའི་ཁེངས་བསྡད་ཡོད་ཅེས་རེད་བ། དེ་ནས་སོ་སོ་གཟུགས་པོ་འདི་མི་གཙང་བའི་རང་བཞིན་རེད་བ། དེ་མི་གཙང་བ་ལ་མི་གཙང་བ་རེད་བསམ་པའི་བློ་དེ་སྐྱེ་བ་ཡིན་ན། ཚུལ་དང་མཐུན་པ་རེད། རེད། མི་གཙང་བ་ལ་མི་གཙང་བ་རེད་དེ། དེ་གཙང་མ་རེད་བསམ་པའི་འཛིན་པའི་བློ་ཞིག་སྐྱེ་བ་ཡིན་ན། ཚུལ་དང་མ་མཐུན་པ་རེད། ཚུལ་དང་མ་མཐུན། འོ་དེ་རེད། ཚུལ་དང་མ་མཐུན་པའི་བློ་དེ། དེ་གིས་ཨ་ནི་གཟུགས་པོ་ལ་བདག་འཛིན་སླེབས་ཀྱི་རེད། གཟུགས་པོ་ལ་གཅེས་སྤྲས་སླེབས་ཀྱི་རེད། ཨ་ནི་དེ་གིས་ཨ་ནི་དཀའ་ངལ་གཟུགས་པོ་ལུས་སེམས་གཉིས་ལ། ལུས་སེམས་གཉིས་ཀྱི་སྟེང་གི་དཀའ་ངལ་ཚང་མ་དེ་གིས་བཟོ་གི་རེད། གཙོ་བོ་ད་མེད་པ་བཟོ་ཡ་དེ། འོ་དེ་མེད་པ་བཟོ་དགོས། ང་ལས། ཚུལ་བཞིན་མ་ཡིན་པ་བཟོ་དུས་སྐབས་ལ། ངས་མཁན་པོ་གཅིག་གིས་ཡང་འདི་མང་པོ་ཞིག་གཅོད་དགོས་རེད་གསུངས་སོང་ང་ལ། འདི་གཅོད་ཡུལ་ལ་ཅིག་ག་རེ་ཡིན་ན། ཨོ་ད་གཅོད་ཡུལ་དེ་རེད། ད་གཅོད་ས་གི་ཡུལ་དེ་རེད་བ། དཔེར་ན་ང་ཚོ་ཤིང་སྡོང་ཅིག་གཏུབ་དགོས་ན་རེད་བ། ཨ་ནི་ཁོ་ད་ཅིག་བཅད་ཡོང་དུས་སྐབས་ལ་ག་བ་ལ་འགྱེལ་འགྲོ་གི་རེད། ས་ཆ་ག་བ་སྐྱེས་ཡོད་ན་དེ་ག་རང་གི་སྟེང་དེར་འགྱེལ་འགྲོ་གི་རེད་བ། རེད། དེ་ནང་བཞིན། ཨ་ནི་བདུད་བཞི་པོ་ནང་ནས་གཙོ་བོ་ད་ལྟ་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ། ཉོན་མོངས་པའི་བདུད་ཅིག་རེད་བ། དེ་གཅོད་ཚུལ་གཅོད་ཡུལ་གྱི་གཞི་དེ་གང་ཡིན་ཟེར་ན་སེམས་ཀྱི་རང་བཞིན། སེམས་ཀྱི་ངོ་བོ། ད་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ག་ལ་ནི་དེ་རང་རེད། ད་གཅོད་ཡུལ་གྱི་གཞི་དེ། གཞི་དེ་སྟེང་དུ་གཅོད་དགོས་ད། སེམས་ཀྱི་རང་བཞིན་གྱི་སྟེང་དུ། གཅོད་བྱེད་ག་རེ་ཡིན་ན། གཅོད་བྱེད། གཅོད་བྱེད་དེ། ད་མེད་པ་བཟོ་མཁན་ཅིག་ལ་རེད་བ། གཅོད་བྱེད་ཟེར་དུས་མེད་པ་བཟོ་མཁན་ལ། མེད་པ་བཟོ་མཁན་དེ་བདག་མེད་པ་རྟོགས་པའི་ཤེས་རབ་ཀྱི་བློ་དེ། དེ་དང་ནི་གཙོ་བོ་ཐབས་དེ། བྱམས་དང་སྙིང་རྗེ། ཨ་ནི་བྱང་ཆུབ་ཀྱི་སེམས། ར། དཔེར་ན་ང་ཚོ་ད་ལྟ་ཌཱ་རུ་དཀྲོལ་ཡས་དང་། རྐང་གླིང་འབུད་ཡས་དང་། དྲིལ་བུ་དཀྲོལ་ཡས་དེ་ཚོ་མཚོན་བྱེད་ཙམ་ཞིག་རེད་བ། ཨ་ནི་ད་ལྟ་ཌཱ་རུ་དཀྲོལ་དུས་སྐབས་ལ་བི་ཙི་གཉིས་དང་། བི་ཙི་གཉིས་དེ། བི་ཙི་གཉིས་དེ་མཉམ་པོ་ལ་ནི་མཉམ་དུ་ནི་དེ་དུས་མཉམ་དུ་དཀྲོལ་བཞག་པ་ཡིན་ན། ཨ་ཁོ་ཌཱ་རུ་གི་སྐད་དེ་ཡག་པོ་འདོན་གྱི་འདུག་རེད། ད། རེད། དེ་ག་རེ་མཚོན་བྱེད་ལབ་ན། ཐབས་དང་ ཤེས་རབ་གཉིས་དེ་མཉམ་དུ་ལ་ནི་ཁོ་ཉམས་ལེན་བྱས་པ་ཡིན་ན། དེ་ནས་ཤེས་རབ་ཀྱི་རྩ་དེ་སླེབས་རེད། ཁོ་ད་རུང་བི་ཙི་གཉིས་དེ་ཁོ་མཉམ་དུ་ནི་ཡག་པོ་ནི་དུས་མཉམ་ལ་ནི་སྤྲོ་བཞག་པ་ན་སྐད་སྙན་པོ་ཐོན་གྱི་ར། འོ་དེ་ནང་བཞིན་ཐབས་དང་ཤེས་རབ་གཉིས་དུས་ཚོད་མཉམ་དུ་ལ་ཟུང་འཇུག་གི་ཐོག་ནས་ཉམས་ལེན་ཅིག་བྱས་ཡིན་ན། དེ་ནས་བདག་མེད་པར་རྟོགས་པའི་ཤེས་རབ་ཀྱི་རྩལ་དེ་ཡར་ཐོན་སླེབས་ཀྱི་རེད་བ། ཡོང་དུས་སྐབས་ལ་ཨ་ནི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་དང་ནི་བདུད་ཉོན་མོངས་པའི་བདུད་ཅེས་པ་དེ་ཁོ་མར་ཞིག་མེད་པ་ཆགས་འགྲོ། དེ་དཔེར་ན་ང་ཚོ་ཡན་ལག་སྤར་གྱི་རེད་བ། ཡན་ལག་སྤར་ཡོང་དུས་སྐབས་ལ་ཁོ་མེ་དེ་ཤུགས་ཆེན་པོ་ཆེ་རུ་ཆེ་རུ་ཆགས་ཡོང་དུས་ཁོ་ཡན་ལག་དེ་མར་ཟད་འགྲོ་གི་ཡོད། དེ་ནང་བཞིན་ད། ཨ་ནི་ཟད་ས་དེ་ག་བ་ཟད་ཀྱི་རེད། ཁོས་ད་གིན་ཡན་ལག་ག་བ་བཞག་ཡོད་པ་ས་ཆ་དེ་ག་རང་གི་སྟེང་དུ་ཟད་འགྲོ་བ། དེ་ནང་བཞིན་ཁོ་ཆགས་ད་ལྟ་བདུད་ད་ལྟ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་ཉོན་མོངས་པའི་བདུད་དེ་ཨ་ནི་ཁོ་གཞི་ག་བའི་སྟེང་དུ་གཞི་ཡུལ་ག་བའི་སྟེང་དུ་མེད་པ་ཆགས་འགྲོ་ན། སེམས་ཀྱི་རང་བཞིན་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་དེའི་སྟེང་དུ་ལ་མེད་པ་ཆགས་འགྲོ། ཨ་ནི་མེད་པ་བཟོ་མཁན་དེ་ག་རེ་ཟེར་ན་ཤེས་རབ་ཀྱི་རྩལ་དེ་རེད། ཨ་ནི་ཤེས་རབ་ཀྱི་རྩལ་དེ་ཁོ་སླེབས་པ་ལ་ཐབས་དང་ཤེས་རབ་ཁོ་ད་ཁོ་ནི་དེ་གཉིས་ཟུང་འཇུག་གི་ཉམས་ལེན་བྱས་ན་ནི་རྩལ་དེ་ཡར་ཐོན་སླེབས། འདི་འདྲ་རེད། སྤྱོད་སྟངས་ཀྱི་སྤྱོད་སྟངས་ཀྱི་ཐོག་ལ། དེ་ཡིན་དུས། དེང་སང་ཅིག་ལོ་གཞོན་མང་པོ་ཅིག་གཅོད་ལ་དོ་སྣང་སླེབས་ཀྱི་འདུག་དཔེ་ཡག་པོ་རེད། ཡིན་ན་ཡང་གཅོད་བཏང་ཟེར་བའི་སྐབས་ལ། གཅོད་ལབ་ཡ་དེ་དོན་དག་ག་རེ་རེད་ར། ཨ་ནི་གཅོད་ལབ་ཡ་དེ་དོན་དག་ག་རེ་རེད། གཅོད་དེ་བཏང་དགོས་ཡ་དེ་ག་རེ་གི་ཆེད་དུ་གཅོད་བཏང་གི་ཡོད་རེད། ཨ་ནི་གཅོད་དེ་བཏང་བ་ཡིན་ན་སོ་སོ་ལ་ཁེ་ཕན་ག་རེ་འདུག་འོ་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ར། དེ་ཧ་མ་གོ་ནས་གུ་རུབ་གུ་རུབ་ར་བ། མི་གུ་རུབ་གུ་རུབ་ཚོགས་ར་བ། ཨ་ནི་ཁོ་ད་རུ་ཚང་མ་ཆ་མཉམ་ལ་དཀྲོལ། དྲིལ་བུ་དཀྲོལ། ཨ་ནི་འདོན་པ་དེ་གདངས་སྙན་པོ་བཏོན་ར་བ། དེ་གི་མི་གི་ལྟ་སྣང་ལ་དཔེ་ཡག་པོ་རེད། ལྟ་སྣང་ལ་དཔེ་ཡག་པོ་རེད། ཡིན་ན་ཨ་སི་ལི་ཁོ་རང་གི་ཅིག་དོན་དག་དེ་ཁོ་སོ་སོ་ལ་རྒྱུད་ལ་ག་ལ་མགོ་ཚོས་མེད་ན་ཁོ་གཅོད་བཏང་བ་དེ་གོ་ཆོད་མ་རེད། རེད་བ། དེ་གཅོད་བཏང་ཡ་ལ་དོ་སྣང་སྐྱེ་བ་དེ་ཡག་པོ་རེད། སྐྱེ་བ་ནང་བཞིན་གྱི་གཅོད་ལབ་ཡ་དེ་གི་དགོས་པ་ག་རེ་རེད། ག་རེ་གི་ཆེད་དུ་གཅོད་བཏང་གི་ཡོད་རེད་ར། གཅོད་བཏང་བ་ཡིན་ན་ཁེ་ཕན་ག་རེ་ཡོད་རེད། དེ་ཧ་གོ་ཡ་དེ་དཔེ་གལ་ཆེ། དེ་ཧ་གོ་བའི་ཐོག་ནས་དེ་ནས་ཅིག་གཅོད་ཅིག་ད་བཏང་བ་ཡིན་ན་དེ་ནས་དངོས་གནས་སོ་སོ་ལ་ཅིག་ཕན་ཡོན་ཡོད། ཕན་ཡོན་ཨ་སི་ལི་ལེགས་ཡོད། ད་འདི་མཁན་པོ་ཁྱེད་ཀྱིས་གཅོད་ཀྱི་སྤྱི་བཏང་གི་འདི་གཅོད་གཏོང་བ་ལ་ཅིག་དགོས་པ་རྒྱུ་མཚན་དང་ཚང་མ་ཤེས་ན་ཡག་པོ་ཡོད་གསུངས་སོང་། སྤྱི་བཏང་གཅོད་བཏང་པ་ཡིན་ན་གཅོད་ཀྱི་ཉམས་ལེན་འདྲ་བོ་འདི་འདྲ་བྱས་པ་ཡིན་ན་སྤྱི་བཏང་གི་ཅིག་གང་ཟག་སོ་སོ་ལ་ཁེ་ཕན་འདྲ་བོ་ཞིག་ག་རེ་ཡིན་ན། ད་འདི་ར་བ། སྤྱི་བཏང་གི་ཉམས་ལེན་ཆོས་ཀྱི་ཉམས་ལེན་ག་རེ་བྱེད་པ་ཡིན་ན་ཡང་ར། དགོས་པ་གཙོ་བོ་དེ་ག་རེ་གི་ཆེད་དུ་བྱེད་དགོས་ལབ་ན། ཨ་ནི། དགོས་པ་གཙོ་བོ་དེ་ང་ཚོ་ད་ག་ལ་འོ་ད་གཙོ་བོ་དེ་སོ་སོ་གི་སེམས་ཀྱི་ངོ་བོ་ཡོད་ར། སེམས་ཀྱི་ངོ་བོ་དེ་ཧ་གོ་ཡ་གི་ཆེད་དུ་ལ་ཆོས་ཉམས་ལེན་བྱེད་དགོས་ར། ད་གཅོད་ཉམས་ལེན་བྱས་ཏེ་ཁོ་དེ་ཡང་ཨ་ནི་ཅིག་ཆོས་ཀྱི་ཉམས་ལེན་ཐབས་གཞན་པ་ཅིག་རེད། དེ་གཙོ་བོ་གང་ཡིན་ཟེར་ན་སེམས་ཀྱི་ངོ་བོ་དེ་རྟོགས་ཡ་གི་ཆེད་དུ་གོ་ཡ་རེད་བ། སྤྱི་བཏང་གི་ད་དེ་འདྲའི་ཉམས་ལེན་མི་འདྲ་བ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 ་ག་རེ་ག་རེ་བྱས་ནས་ཆགས་ལབ་ན། མི་ཚང་མ་གི་གཤིས་ཀ་གཅིག་པ་མ་རེད། རེད། ཁ་ཤས་ལ་གཅོད་ཀྱིས་ཕན་གྱི་ཡོད། ཁ་ཤས་ལ་ཡང་གཅོད་མ་བཏང་བ་བྱས། ཞི་གནས་རང་སྒོམ་རྒྱབ་ནས་ཕན་གྱི་ཡོད། ཡང་ཁ་ཤས་ཡང་གཅོད་མ་བཏང་སྒོམ་མ་རྒྱབ་ཡང་ཅིག་ཐབས་གཞན་པ་ཐོག་ནས་ཡང་སེམས་ཀྱི་ངོ་བོ་རྟོགས་མཁན་ཡོད། དེ་ཡིན་དུས་མི་ཚང་མ་གི་གཤིས་ཀ་གཅིག་པ་མ་རེད་བ། དེ་རྒྱུ་མཚན་གྱིས་ཁོ་ཅིག་སངས་རྒྱས་ཀྱིས་སོ་སོ་གི་སེམས་ཀྱི་ངོ་བོ་དེ་རྟོགས་ཡས་ཀྱི་ཐབས་མི་འདྲ་མི་འདྲ་གསུངས་ཡོད། ད་ཁོ་དགོས་པ་གཙོ་བོ་དེ་ཆོས་ཚང་མ་བྱེད་དགོས་པའི་དགོས་པ་དེ་ག་རེ་ཟེར་ན་སེམས་ཀྱི་ངོ་བོ་རྟོགས་ཡ་ཆེད་དུ་རེད། དང་པོ་སོ་སོ་སེམས་ཀྱི་ངོ་བོ་དེ་རྟོགས། ཨ་ནི་དེ་རྟོགས་ན་དེ་ནི་ག་ལ་བ་སངས་རྒྱས་ར་བ། སངས་རྒྱས་ཚར་ན་དེ་ནི་སེམས་ཅན་གཞན་པ་ལ་སོ་སོ་སེམས་ཀྱི་ངོ་བོ་རྟོགས་པ་ནང་བཞིན་གྱི་ དེ་གི་ལམ་ཀ་དེ་བསྟན་ཐུབ་ར། ལམ་ཀ་དེ་ཨ་སི་ལི་བསྟན་ཐུབ་ར། ད་ང་ཚོ་ད་ཁ་ནས་བཤད་པ་ནང་བཞིན་མ་ར། ང་ཚོ་ད་ལ་ད་མི་ཞིག་རྩ་ནས་ཉན། དེ་ཉན་རྒྱུ་དེ་ཏིས་བསམ་བློ་བཏང་ན་གཞན་པ་ལ་བཤད་ཀྱི་ར། དེ་སོ་སོ་རང་གི་སེམས་ཀྱི་ངོ་བོ་དེ་རྟོགས་ནས་བཤད་ཡོང་དུས་གང་ལ་ཁོ་འདྲ་གི་མ་ར། ཁོ་ཚུལ་བཞིན་ཚུལ་དང་མཐུན་པ་ཅིག་ཁོ་བཤད་ལམ་ཀ་བསྟན་ཐུབ་ར། དགོས་པ་གཙོ་བོ་དེ་རེད་ད། ཆོས་ཚང་མ་གཅོད་བཏང་ཡིན་ན་རེད། སྒོམ་རྒྱག་ཡིན་ན་རེད། ཚང་མ་གི་དམིགས་ཡུལ་གཅིག་རེད་ད། སེམས་ཀྱི་ངོ་བོ་རྟོགས་ཡ་ཞིག་རེད། སེམས་ཀྱི་ངོ་བོ་རྟོགས་ཟེར་དུས་སངས་རྒྱས་རེད་ད། སངས་རྒྱས་ཟེར་དུས་སྐབས་ལ་ཅིག་ས་ཆ་གཞན་པ་ཅིག་ནས་འགྲོ་བ་མ་རེད། སོ་སོ་གི་སེམས་ཀྱི་ངོ་བོ་དེ་ད་ལྟ་ང་ཚོ་རྣམ་རྟོག་འདྲ་མི་འདྲ་སེམས་ནང་ལ་འདྲ་མི་འདྲ་བཤད་གི་འདུག་དེ་ག་ནི་ད་ག་ལ་བ་རེད། སེམས་ཀྱི་ངོ་བོ་དེ་རྟོགས་ཐུབ་མི་འདུག་དེ་རྣམ་རྟོག་ཚང་མ་ཞི་ཡོད་དུས་ག་ལ་མེད་པ་ཆགས་ཡོད་དུས་ག་ལ་སེམས་ཀྱི་ངོ་བོ་དེ་རང་བཞིན་གྱིས་གསལ་ལེ། དེ་དུས་སངས་རྒྱས། གཙོ་བོ་དེ་ཡིན། ལགས་སོ། ཁམས་བསྟན་འཛིན་ལགས་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ།